གྲོགས་པོ་ཁྱེད་རང་བསམ་ན་ང་ཚོ་སྤྱི་ཚོགས་མགོ་ལ་དགེ་ཐུབ་བསྟན་ཕུན་ཚོགས་འདྲ་ཅིག་ཁོ་རང་ཡོད་ན་ཡག་ས་རེད་ད་མེད་ན་ཡག་ས་རེད། ད་ཁྱེད་རང་དྲང་མོ་དྲང་ལྟ་བྱེད་ཡ། ཁྱེད་རང་རང་ས་དགག་པ་རྒྱག་དགོས་གི་མ་རེད། ང་ཚོ་ཅུང་ཙམ་ཅིག་ལྷོད་ལྷོད་འདྲ་བྱས་ནས་བསམ་བློ་འདྲ་བྱས་བགྲོ་གླེང་འདྲ་གཏོང་ད། དངོས་གནས་དགེ་ཐུབ་བསྟན་ཕུན་ཚོགས་ཁོ་རང་ལ་ལ་གི་ག་རེ་གསུང་གི་འདུག་ཟེར་ན། ཨོ་ཁོ་རང་དངོས་གནས་ང་ཚོ་མི་རིགས་ཀྱི་ཞབས་འདྲེན་རེད་ཟེར། ཁོ་རང་གི་ཉིན་རྟག་པར་དེ་ང་ཚོ་མི་རིགས་ཀྱི་སྐྱོན་ཆ་ནོར་འཁྲུལ་ཐམས་ཅད་དེ་མི་མང་ཆེ་ཤོས་ཅིག་ལ་མར་ཁྱབ་བསྒྲགས་གཏོང་གི་འདུག་ཟེར། ད་དེ་མ་ཚད་ན་ད་སྤྱི་ཚོགས་ངོས་ལ་རྫུན་མ་བཟོ་མཁན་འཁྲབ་སྟངས་བྱེད་མཁན། དེ་མིན་ན་ཡང་ལྟོ་རོ་མོ་རོ་ཆོ་མེད་དོན་མེད་ཀྱི་གཏམ་འདྲ་དེ་འདྲ་བཤད་ཀྱི་འདུག་ཟེར། ད་འདི་འདྲ་བྱས་ན་ང་ཚོ་བོད་ནང་ཁུལ་ལ་ད་དེ་འགལ་བ་མེད་ས་ལ་འགལ་བ། རྩོད་པ་མེད་ས་ལ་རྩོད་པ། ཁོང་ཁྲོ་མེད་ས་ལ་ཁོང་ཁྲོ་འབྱུང་གི་འདུག་ཟེར། མི་རིགས་ཁ་ཁ་ལ་ཡང་དངོས་གནས་ད་ང་ཚོ་བོད་མི་རིགས་ཟེར་ག་བག་ཆགས་ཡག་པོ་ཅིག་བཞག་མི་འདུག་ཟེར། ད་ཡང་ལ་ལ་གི་ག་རེ་གསུང་གི་འདུག་ཟེར་ན། དངོས་གནས་དགེ་ཐུབ་བསྟན་ཕུན་ཚོགས་ཁོ་རང་ཧ་ཅང་རླབས་ཆེན་རེད། ང་ཚོ་བོད་མི་རིགས་ཀྱི་དངོས་གནས་དཔའ་བོ་རེད་ཟེར། དེ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ཁོ་རང་གི་ངོས་ནས་ད་དེ་རང་ལ་ཅི་གང་ཡང་ཕན་མ་ཐོགས་ན་ཡང་ད་དེ་བོད་གངས་ཅན་ལྗོངས་ཀྱི་མི་མང་ཆེ་ཤོས་ཅིག་དེ་ངོ་ལྡོག་ནི་ད་ནི་ད་ཅི་བྱས་པ་རེད་ཟེར་ན། ཁོ་རང་ང་ཚོ་མི་རིགས་ཀྱི་སྐྱོན་ཆ་དང་ནོར་འཁྲུལ་ཐམས་ཅད་དེ་མཛུབ་མོ་གཏོད་ཡོང་བ་རེད། མ་ཤེས་ས་མ་འདང་ས་ཐམས་ཅད་དེ་ང་ཚོ་ལ་བཤད་ཡོང་བ་རེད་ཟེར། ད་འདི་འདྲ་ཡོད་སྐབས་སུ་ང་རང་ཚོ་དངོས་གནས་ད་དེ་རང་དེ་ཡག་པོ་ཅིག་ཨེ་འཇོན་སོང་ན། དངོས་གནས་ང་ཚོ་གི་ནོར་འཁྲུལ་ཐམས་ཅད་དེ་ནོར་བཅོས་ཅིག་བྱས། ང་ཚོ་གི་མ་ཤེས་ས་མ་འདང་ས་མ་གོ་ས་ཐམས་ཅད་ལ་སློབ་སྦྱོང་ཅུང་ཙམ་ཅིག་ཡག་པོ་ཟིག་བྱས་ན། ང་ཚོ་མི་རིགས་དེ་མ་འོངས་པ་ལ་དངོས་གནས་ད་དེ་འཕེལ་རྒྱས་འགྲོ་བར་རེ་བ་ཡོད་པའི་གི་མི་རིགས་ཅིག་ཆགས་ས་རེད། ད་འདི་འདྲ་བྱེད་པའི་སྐབས་སུ་དགེ་ཐུབ་བསྟན་ཕུན་ཚོགས་ཁོ་རང་གི་བྱ་བ་དེ་དཔེ་རླབས་ཆེན་རེད་ཟེར། ད་ཁ་ཚོ་ད་རེས་དྲ་རྒྱའི་གི་དུས་ར་རེད། དགེ་ཐུབ་བསྟན་ཕུན་ཚོགས་རྒན་འཇམ་དཔལ་བློ་ཤེས། ད་དེ་མ་ཚད་ན་བོད་གངས་ཅན་ལྗོངས་མཁས་དབང་མི་ཉུང་བ་ཞིག་གིས་རང་གི་ལྟ་ཚུལ་དང་བསམ་ཚུལ་དེ་ད་དྲ་ཐོག་ལ་བཤད་ཡོང་གི་འདུག་ད་དེ་ཡིན་ན་ཡང་མཁས་དབང་མང་ཆེ་ཤོས་ཀྱིས་ཁོ་རང་ཚོ་གི་གསུང་བ་དེ་ཡར་ལྷ་ལ་མ་ཕོག་པ། མར་ཀླུ་ལ་མ་ཕོག་པ། རྩ་བ་རང་ལ་མ་ཕོག་པ། འདི་འདྲ་བཤད་མཁན་དེ་མང་ཆེ་ཤོས་རེད། ད་དངོས་གནས་ད་ཁྱེད་རང་གི་ནོར་འཁྲུལ་འདི་རེད། སྐྱོན་ཆ་འདི་རེད། ཁྱེད་རང་གི་རྫུན་མ་བཟོ་བ་དེ་འདི་རེད་ཟེར་འདི་འདྲ་གཏོང་མཁན་དེ་ཧ་ཅང་ཉུང་ཤོས་རེད། ཁ་སང་ཁ་ཉིན་ང་རང་གི་དགེ་རྒན་བླ་རབས་པ་དགེ་བཤེས་ཧ་ཅང་མཁས་པ་ཞིག་ཁོ་རང་ང་ལ་གང་གསུངས་པ་རེད་ཟེར་ན། ཨོ། ད་ལྟ་དགེ་ཐུབ་བསྟན་ཕུན་ཚོགས་དེ་ཁོ་རང་འཚོ་བ་ནང་ཡོད་ན་འགྲིག་གི་འདུག་ཟེར། སྔ་མ་འདྲ་ཡིན་ན་ད་ཁོ་རང་མི་སེར་ཚོ་ལ་ཆོས་གསུང་བའི་སྐབས་སུ་ད་དེ་ཁྲི་ཐོག་བཞུགས་པའི་སྐབས་སུ་ཁོ་རང་ཁ་ནང་ཆུ་བོ་དུ་གཏམ་ཡིན་འདྲ་ཅིག་བསམ་ནས་ཁོ་རང་ཤི་གི་ཡོད་ཟེར། ད་ད་སོང་འདྲ་ཡིན་ན་དངོས་གནས་ད་དེ་ཁོ་རང་གི་ཆོས་གསུང་བའི་སྐབས་སུ་ལ་ཅུང་ཙམ་གྱི་སྐད་ཆ་བཤད་པའི་སྐབས་སུ་བརྟག་དཔྱད་ཞིབ་འཇུག་འདྲ་བྱས་པ། ཁོ་རང་ཅུང་ཙམ་གྱི་བསམ་བློ་འདྲ་གཏོང་དགོས་པ་འདི་འདྲ་ཅིག་ཆགས་ཀྱི་འདུག་ཟེར། ད་དེ་མིན་ན་གཞི་མེད་པ་ལུང་མེད་པ་ད་དེ་འདྲ་སྐད་ཆ་འདྲ་བཤད་ན། ཨོ་ད་དེ་དགེ་ཐུབ་བསྟན་ཕུན་ཚོགས་ཁོ་རང་གི་སྐོར་ལ་ཁོ་རང་ལ་དགག་པ་འདྲ་རྒྱག་ཡོང་ན། ཁོ་རང་ལ་ངོ་ཚ་འདྲ་ཕབ་ཡོང་ན་བསམ་གི་འདུག་ཟེར། ད་འཚོ་བ་ནང་ལ་ཡང་གཅིག་པ་གཅིག་རྐྱང་རེད་ཟེར། ད་ཁོ་རང་གི་བྱ་བ་ཅི་སྒྲུབ་ན་ཡང་སྤྱོད་པ་ཅི་འདྲ་ཞིག་ཡིན་ན་ཡང་ཅུང་ཙམ་གྱི་དོགས་ཟོན་མ་བྱས་ན། ཨོ་ད་དེ་དགེ་ཐུབ་བསྟན་ཕུན་ཚོགས་ཁོ་རང་གི་ངོས་ནས་ད་དེ་དགག་པ་འདྲ་རྒྱག་ངོ་ཚ་འདྲ་ཕབ་ཡོང་ན་ད་དེ་ཡག་པོ་ཆགས་གི་མི་འདུག་ཟེར། ད་ཁོ་རང་གི་འཚོ་བ་ནང་ལ་དགེ་ཐུབ་བསྟན་ཕུན་ཚོགས་དེ་ཁོ་རང་གི་མེ་ལོང་ནང་བཞིན་ཆགས་གི་འདུག་ཟེར། གྲོགས་པོ། ང་ཚོ་བསམ་བློ་ཅིག་གཏོང་དང་། ང་ཚོ་གི་འཚོ་བ་ནང་ལ་དངོས་གནས་ད་དེ་དགེ་ཐུབ་བསྟན་ཕུན་ཚོགས་འདྲ་ཅིག་དགོས་ས་རེད་ད་དགོས་ས་མ་རེད། ཁྱེད་རང་གི་བསམ་ཚུལ་དེ་བགྲོ་གླེང་བྱེད་ས་ནང་རྒྱག་ཡོང་རོགས། བརྙན་ཐུང་འདི་བརྒྱུད་སྐུར་ཅུང་མང་ཙམ་ཅིག་གནང་ཡོད་རོགས། ཐུགས་རྗེ་ཆེ་ཞུ་གི་ཡིན།